Bye. Bye bye. Take care. Bye. Bye. Miss you. I'm also missing you all so much. Bye. Take care. དུ་ག་བའི་ཆི་དུ་ག་བའི་བའི་ཆི་བའི་བའི་བའི། རྗེ་བ་ལ་སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡ་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་རིང་ང་ཚོ་གི་བརྙན་ཐུང་འདི་མཐའ་མ་ཅིག་དེ་ལ་ཆགས་ཡོད་འདུག་ར། ནན་ཏལ་ཅོ་སད་ལ་ང་ཚོ་ད་རིང་གི་བརྙན་ཐུང་མཐའ་མ་དེ་ཆགས་བསྡད་ཀྱི་འདུག་ར། ཨ་ནི་ད་རིང་ང་ཚོ་འགྲོ་ཡ་དེ་ཆུ་ཚོད་9་པ་ལ་ད་ལྟ་མོ་ཊ་སླེབས་ཀྱི་རེད། ད་འགྲོ་ཡ་ར་ད་སེམས་པ་ཏིས་ཁ་ལོ་ཉོབ་ངེས་རུ་བྱེད་འདུག་ར། ད་ཚང་མ་མཉམ་དུ་དཔེ་སྐྱིད་པོ་བྱེད་འདུག་ར། དཔེ་ད་ང་ཚོ་དེ་ར་ཟླ་བ་གཅིག་ཙམ་དེ་ར་ཟླ་བ་གཅིག་ཙམ་དང་ཚང་མ་མཉམ་དུ་ཨི་མོ་ཤི་ནལ་ལི་ང་རང་ཚོ་ད་ཁ་ལོ་རེད། སྐྱིད་པོ་དཔེ་བྱུང་སོང་། ཚོར་བ་ཡག་ཚོར་བ་ལེན་བཞིན་ནས་སྐྱིད་པོ་བྱེད་དེ་ར་ནང་མི་རུ་བྱེད་དེ་ར་ད་སུ་ཡིན་ནས་ཚང་མ་མཉམ་དུ་ལ་སྐྱིད་པོ་དཔེ་བྱུང་སོང་། ཆོས་གྲོགས་ཚོགས་པ་ཨ་ནི་ང་རང་ཚོ་གི་དེ་ད་དེ་མ་ལེ་ཤི་ཡ་སིང་ག་པོར་ནས་ཚང་མ་ཁོང་ཚང་མ་མཉམ་དུ་ང་ཚོ་སྐྱིད་པོ་ཡོད་བྱེད་དེ་ར་ཡ། ད་ཆོས་གྲོགས་ཚོགས་པ་དཔེ་བཞག་ཆོས་གྲོགས་ཚོགས་པ་ཨ་ཅག་ཁོང་ཚོ་མཉམ་དུ་ག་འདྲ་སྐྱིད་པོ་བྱེད་དེ་ར། མ་ཡོད་སྐྱིད་པོ་བྱུང་སོང་། ད་ང་འགྲོ་ཡ་ར་ཡ་ང་ཚོ་ཨ་ནི་སེམས་པ་ཏིས་ཁ་ལོ་ད་ཉོབ་སྣང་འགྲོ། ཉོབ་སྣང་འགྲོ་ཞིག་གི་འདུག་ར། དངོས་གནས་འོ་ར་ལས་ད། ཁོང་ཚོ་བས་སྙིང་རྗེ། ད་ཁོང་ཚོ་བས་ཏིས་ཉོབ་སྣང་འགྲོ་ཆགས་དེར་ད། ད་རིང་ང་ཚོ་འགྲོ་ཡ་ར། ཨ་ནི་སེམས་པ་སྐྱོ་ངེས་རོ་བྱེད་འདུག་ར། ཨ་ནི་ཁ་ལག་སྐྱིད་པོ་དཔེ་བྱུང་སོང་ར། དེ་ལ་ཡང་སྐྱིད་པོ་བྱུང་སོང་། ཨ་ནི་ཁ་ལག་འོ་ད་ག་རེ་ནས་ང་ཚོ་རིན་པོ་ཆེ་མཇལ་ཡ་ན་རེད། ཨ་ནི་དབང་ཐོབ་ཡ་ནས་དཔེ་ཡག་པོ་མཇལ་ག་ར་སོང་ནས་ཁོ་རང་ཚང་མ་ང་རང་ཚོ་ཨ་ཞང་གི་བཀའ་དྲིན་ལ་རེད། ད་ཨ་ཞང་གི་སྙིང་རྗེ་ཨ་ཞང་གི་མིང་ཅིག་ཁྱེར་ནས་ང་ཚོ་ལ་སྙིང་རྗེ་ཚང་མ་ཡི་དགའ་བོ་དཔེ་བྱེད་འདུག་དམིགས་བསལ་དབྱིན་ཇི་དེ་ཚོ་ར་ང་ཚོ་ལ་ག་འདྲས་དགའ་བོ་བྱེད་འདུག་ཨེ་སྐྱིད་པོ་བྱུང་སོང་ར་ཚང་མ། ཨ་ནི་ཡ་ཨ་ནི། དགེ་བཤེས་ལགས་དགེ་བཤེས་ལགས་རྣམ་པ་ཨ་ནི་རྣམ་པ་ཚང་མ་ང་ཚོ་ལ་ག་ལོ་རེད་གང་ཐུབ་ཐུབ་ཁོ་རང་ཚོ་ག་ཚོད་བྱས་ཡོད་ཀྱི་ཚང་མ་ང་ཚོ་ལ་བྱིན་གནང་སོང་ར། ང་ཚོ་ལ་འཇོན་དུས་ཡིན་ནའི་རེད་སྙིང་རྗེ་འཇོན་དུས་ཡིན་ནའི་མང་པོ་དཔེ་གནང་སོང་ར། སྙིང་ཐག་པ་ནས་དགེ་བཤེས་ལགས་རྣམ་པ་དང་ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ལབ་ཡ་ར། ང་རང་ཐོག་ནས་ཞུ་ཡས་ཡིན། ཐུགས་རྗེ་གནང་། ཨ་ནི་ཡ་ཨ་ནི་ད་ང་ཚོ་ཏི་ཅེ་ང་ཚོ་ཏིང་ཏིང་བྱུང་ར། ད་ལྟ་ཡང་འགྲོ་ང་གཉིས་ལིམ་བུ་ཀོ་བ་ལེན་པ་དེ་ལ་ལིམ་བུ་མང་པོ་ཁྱེར་འགྲོ་ཡ་མ་ནང་ལ། ནང་ལ་ཁྱེར་འགྲོ་ཡ་ར། ང་ཚོ་ཏིང་ཏིང་བྱུང་ར་ཚང་མ་ལ་ང་ཚོ་ཡི་བརྙན་ཐུང་ལ་ཁྱེད་རང་ཚོ་ར། ཧ་ལོ། ད་ག་རང་དེ་ལོ། དེ་འདུག་ག་ད་ད་སྙིང་རྗེ་མོ་ཧ་གོ་ཡ། ང་ཚོ་ཨ་ཞང་ང་ཚོ་ལས་ཀ་བྱེད་མཁན་ད་ད་མོ་ད་ད་ཁོ་དེ་ཚོ་འདུག་ག་འདུག་ག་ག་ད་ཆུ་ད་འདུག་ག་ད་ད་འདུག་ག་उसका हाथ भी देना, एक हाथ भी देना, फोटो खींचा। ཝེ་མ་བྱེད་སྙིང་རྗེ། दोबारा करना, दोबारा, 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 दे, दे। दूसरा वाला चाहिए बोलो, दूसरा वाला। ये, ये। काला वाला, काला वाला। ཞེད་རུ་མི་འདུག་གས་དེ་ཡའི་ཞེ་ན་ཚ་བོ་དུ་གོ་རིག་དེ། ཆབ་ཏོ་འཇོག་རེད་ཆབ་ཏོ། སྤུ་གུ་ཡོད། Bye bye. ད་སྙིང་རྗེ་ཨ་ཅག་འོང་ཚང་མ་ཚུར་ད། Bye. ཡ་ཡ་བའི། ཇེ་ལ་ཐུག་གུར་ཇེ་ལ། ཇེ་ལ་ཐུག་གུར། ཡ་ཡ་བའི། བའི། ད་ཚང་མ་འགྲོ་ཡ་རེད། ད་སྙིང་རྗེ་ཨ་ཅག་དེ་ཨ་ཅག་ཁོང་ཚོ་ཆོས་གྲོགས་ཚོགས་པ་དེ་སྙིང་རྗེ། སང་ཉིན་ཐོན་གི། ཚང་མ་ཨི་མོ་ཤ་ནལ་བྱས་ཡ། ཡ་ཡ་བའི། ཕོན་ནམ་བར་ཡོད། ཕོན་ནམ་བར་ཡོད། ངེད་དེ་ཡོད་རེད། ངེད་དེ་ཡོད་རེད། ཡ་ཡ་བའི། ཊེག་ཀེར། ལྕགས་པོ་ཆེ། ཚང་མ་ཡོང་སོང་ཟེར་ཡ། འགྲམ་འགྲམ་ར་དེ་ཚོ་ན། མི་ཚང་མ་ཌེ་རེ་སི་ཞིག་ང་ད་ནའི་སི་རེ་ཞིག་ཨ་ཙི་བའི། ཡ་ཡ། ཨོ་ཁེ། བའི། དགོས་ཡ་འདྲ་ཡོད་ན་ལབ་ལོ། ཡ་ཡ་ཅག་ཧོ། ཉན་པ་རོ་དགོས་ཡོད་ན་ཨ་ནི་ང་ཚོ་གི་ཡ་ལས་ཀ་ཡོད་ན་ལོ། ཡ་ཡ་ཅག་ང་ཚོ་ལ་ལས་ཀ་ཡོད་ན་ལབ་ཤོག་ཨོ་ཡ་ཡ། ང་དང་སེམས་ཁྲལ་ཅི་མེད་པ་ཞིག་ལབ་ཤོག་ཨ་ནང་མི་ཚང་མ། ང་ཚོའི་བྱེད་བཞག་འོ་ལས་ཀ་ཨོ་ཡ་ཐུགས་རྗེ་གནང་། ཡ་ཡ། བུ་ཆུང་ལགས། བུ་ཆུང་ལགས་ལ། བུ་ཆུང་ལགས་དགོས་མ་རེད། དགོས་མ་རེད། བུ་ཆུང་ལགས། Miss you a lot. Bye. Bye bye. Take care. Bye bye. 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 ང་ཚོ་དེ་རིང་འདིར་མི་ཤོག་ཡ་བའི། ཡ་བའི། Miss you all. ཚང་མ་བའི། ཡ་ཁྱོད་ཚོ་ཚོགས་པ་ཚུན་ད་ཡ་ང་ཚོ་བཞག་མཉམ་ཐུག་ཨ་རག་མ་ར་ཚང་མ། ཡ་ཡ་བའི། ཚང་མ་བའི། བའི། བའི། Miss you. Missing you all so much. Goodbye. Take care. ཡ་མོ་པར་རྒྱག་ང་ཧ་གོ། བའི། ཨ་ཅག་འདི་ག་ས། བསྟན་འཛིན་གདུགས་དཀར་མི་སྙིང་རྗེ་ཞིག་བསྟན་འཛིན་གདུགས་དཀར་མི་སྙིང་རྗེ་ཞིག་གདུགས་དཀར་བའི་བྱེད། གདུགས་དཀར་བའི། བའི་བྱེད། བའི་བའི་བའི། ཡ་ད་ངས་དེ་བལྟས་འོ་ལ་ཚང་མ་ལ་འགྲེལ་བཤད་རྒྱག་ར་དེ། ཅོ་ཚིག་རྡོ་རྗེ། ད་ཨ་ཅོ་ཅོ་བཀྲ་ཤིས་བདེ་ལེགས་ལབ་དེ་ང་ཚོ་ལ་ད་ཅོ་ཆོས་འཕེལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅོ་ཅོ་ཀུན་དགའ་ལ་ད་ང་ཚོ་ཡུ་ཊུབ་ན་ཅོ་ཀུན་དགའ་ལ་ཅོ་ཀུན་དགའ་འདི་རེད་དེ་ཅོ་ཅོ་ཀུན་དགའ་དེ་ཡིན་ཅེ། ཁོ་ཚོ་ཚང་མ་ཐུག་ནས་ལ་དགའ་བོ་དཔེ་བྱུང་ཟེར་དངོས་གནས་ལ་ཡ་བརྙན་པ་དེ་འདྲ་བོ་མཐོང་མ་ཡོད་ད་ཐེངས་མ་དང་པོ་མཐོང་དེ་ཚང་མ་དགའ་བོ་དཔེ་བྱུང་ཟེར། དང་པོ་དང་ཅོ་ཀུན་དགའ་དེ་ཚེར་པོ་འགྲོ་རེད་ཞིག་ད་ཡིན་ཅེ། ཏྲི་ཏྲི་ཏྲི་ཞིག་ཨ་ནི་ཏིས་ཁ་སང་མོ་རོ་ཤ་ས་ཨ་ནི་སྙིང་ཐག་པ་ནས་ཚང་མ་ལ་ཐུགས་རྗེ་གནང་ལེ་ལ། ཐུགས་རྗེ་གནང་། དཔེ་ཡག་པོ་བྱས་སོང་ལ། ཚང་མ་ཡི་རོགས་པ་ཡག་པོ་དཔེ་བྱས་སོང་ལ་ཐུགས་རྗེ་གནང་ལེ་ལ་ཚང་མ་ལ། ཡ་ཨ་ཅེ་ངའི་ཨ་ཅེ་ཨ་ཞང་ནི་ཟི་རེད། ད་ཚང་མ་ཨིན་ཊྲོ་ཞིག་ང་ཨིན་ཊྲོ་ཞིག་ལ་ངའི་ཨ་ཅེ་ཨ་ཞང་ནི། ངའི་ནོར་རེད། ནོར་རེད། ཡ་ད་ལབ་ཚང་མ་ལབ། Like, share, subscribe. ཨོ་ཡ། རྒན་ལགས་ད་དེ་རིང་ང་ཚོ་ད་དང་པོ་བླ་མ་བྱས་ཡིན་ར། བླ་མ་བྱས་ནས་དཔེ་ཡག་པོ་བྱས་ར་སོང་། རྒན་ལགས་དང་ཨ་ནེ་རྣམ་པ་ཚང་མ་གིས་རོགས་པ་དཔེ་ཡག་པོ་བྱས་ཟེར། ཨ་ནི་འགྲོ་ང་དང་ག་རེ་གང་ཅིའི་ཐོག་ལ་ནས་པུ་ར་གནང་ཟེར། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ་རྒན་ལགས། ཨ་ནེ་ལགས་ཐུགས་རྗེ་གནང་། བའི་བའི་རྒན་ལགས་བའི། ལོ་ལོ་ལོ་གུ་ལུ། གུ་ལུ་ཕ་དེ་ཤ་གུ་ལུ་གུ་ལུ། ཨོ་རྒན་ལགས་ཐུགས་རྗེ་གནང་དགེ་སློང་ལགས། One, two, three. One, two, three. One, two, Ready? Okay. Like, share, subscribe. ཨ་ནི་འདི་ང་ཚོ་ཁ་སང་ངེད་ཀྱི་བི་ལོག་ནང་ལ་ཅོ་ཀུན་དགའ་ཨེན་ཕེ་མི་ལི་ལ་ང་ཚོ་གི་བི་ལོག་ཅིག་བླུགས་ཡོད་རེད། ཨ་ནི་ཅོ་ཀུན་དགའ་གི་མོ་ར་ཅོ་ཀུན་དགའ་ཁོ་རང་གི་ཨ་ནི་ཝའིཕ་རེད། སྐྱེ་དམན་རེད་ཡོ། ཨ་ནེ་ལགས་ཐུག་ས་ད་སྙིང་རྗེ། ཨ་ནེ་ལགས་ང་ཚོ་ཚང་མ་སྙིང་རྗེ་འོད་དྲན་ས་རེད། ཨ་ནི་དེ་རྗེས་ལ་ཨ་མཚོ་མོ་ཞེ་ར། ཨ་ ཨ་ནི་ཨ་ཞང་དེ་ཨ་ཅག་པ་སངས་བྱས། ཨ་ནི་ཨ་ཅག་པ་སངས་བྱས་ལ་བྱས་ད་ཨ་ཅག་པ་སངས་ཡི་ཐུག་མ་རེད། དེ་བྱས་ད་ང་ཚོ་ཨ་ཞང་ཐུག་སོང་། ད་ང་ཚོ་འགྲོ་ཡ་ར་དེ་ཁ་ལོ་ད་ཉོབ་སྣང་རུ་བྱེད་དེ་ཤག་ཨ་ནི་བྱས་ད་ཨ་ཆོས་ཚང་ཐུག་ས། ང་ཚོ་འགྲོ་ཡ་རེད་དེ། དེ་ངའི་ཅོ་ཅོ་རེད། ཅོ་ཚིག་རྡོ་རྗེ་རེད། ཅོ་ཚིག་རྡོ་རྗེ། ད་ང་ཚོ་འགྲོ་ཡ་ད་ལོ་བ་ཡ་ཅག་པོ་བྱེད་ཨ་ཅོ་ཅོ། ཅོ་ཅོ་དེ་ལ་དེ་ར་ད་ཅོ་ཅོ་ད་ཁོ་ཚོ་རྣམ་པས་ཚང་མ་ང་ཚོ་ལ་དཔེ་ཡག་པོ་བྱས་ཟེར་ར། དེ་ཅོ་ཅོ་མི་ལེ་ས། བའི་ལ་ཅོ། བའི། ཅོ་ཅོ་ན་བའི། Bye. See you soon. See you soon. Bye bye. Take care. ཨ་ནི་ད་ང་ཚོ་ད་ལྟ་ང་ཚོ་བ་ཅིག་མོ་ཊ་འདི་ར་ཡ་ཁ་ལོ་རེད། ཊ་ར་ཕིག་ལ་ཡ་ཕ་གི་བ་ལ་ཁར་ས། ཨ་སྙིང་རྗེ་ང་ཚོ་ད་ངས་ང་ཚོ་དེ་ངས་ནས་བི་ཌིའོ་ནང་བླུགས་ཡོད་རེད། ཅོ་ཀུན་དགའ་དང་ཅོ་ཚིག་རྡོ་རྗེ་གིས་ད་ང་ཚོ་མོ་ཊ་འདི་ནང་བླུགས་ས། ང་ཚོ་མ་ཡ་ཕྱི་ལོགས་བར་དུ་སྐྱེལ་དགོས་ལ་ས། ཨ་ནི་ཅོ་ཅོ་དང་ཅོ་ཀུན་དགའ་དང་ཅོ་ཚིག་རྡོ་རྗེ་སྙིང་རྗེ་སྦག་སྦག་བཏང་ནས་སྒང་ལ་འགྲོ་ས། ཨ་ནི་དབང་ཚུར་དབང་གནང་འདོད་ད་ར། ཨ་ནི་སྐྱེལ་དགོས་ས། ད་ང་ཚོ་སྐྱེལ་ག་འགྲོ་དབང་ཞུ་དེ་ལེན་པ་སྙིང་རྗེ་ཅོ་ཅོ་སྐྱེལ་དགོས་སྐྱེལ་དགོས་སྐྱེལ་དགོས་ལབ་ད་ར། སྙིང་རྗེ་ཅོ་ཅོ་ཁོ་གཉིས་སྦག་སྦག་བཏང་སྒང་འགྲོ་ས། ད་ང་ཚོ་སྐྱེལ་ག་འགྲོ་སོང་། ཨ་ཏན་ཏན་དེ་གི་ཆི་གོ་སླེབས་ས་ཡིན་དེ། ཅོ་ཀུན་དགའ་དང་ཅོ་ཚིག་རྡོ་རྗེ་སྙིང་རྗེ་ང་ཚོ་ལ་སྐྱེལ་ག་སླེབས་སོང་ཡ། ངས་ད་གིན་ལ་ས་བི་ཌིའོ་སྒང་ལ་ཞུས་པའི་ནང་བཞིན་དེ་ད་ཅོ་ཅོ་དང་ཅོ་ཚིག་རྡོ་རྗེ་ཁོ་རང་གཉིས་ཅ་ལག་པུ་ར་དེ་གང་ཞབས་ཞུ་བྱེད་དུ་ར་སྙིང་རྗེ། ཐུགས་རྗེ་གནང་ལ་ཡིན་ཡ། ཅོ་ཅོ་དང་ཅོ་ཅོ་གཉིས་ལོ་རུ་ན་འགྲིག་ཅོ་ཅོ་ང་ཚོ་ཆུ། Best of journey. ཡ་ཅོ་ཅོ་ཐུགས་རྗེ་གནང་། ཅོ་ཅོ་ཐུགས་རྗེ་གནང་། ལོ་ཅོ་ཅོ་ཅན་ཐུག་གོ་ཞི་ཅ་ལི་ར་ཅོ་ཅོ་ང་ཅོ་ཀུན་དགའ་དང་ཅོ་ཚིག་རྡོ་རྗེ་ལ་བརྙན་པར་བསྐུར་རན་ད། གནང་ཅོ་ཅོ། འདུག་ག་བརྙན་པར། ཨི་ཨ་མ་ཁང་པ་སྙིང་རྗེ་ལ་ཡ་སྙིང་རྗེ་མོ་འདུག་ཨ་མ་ན་འདྲ་ལ། ཨོ་ད་སེམས་པ་ཚང་མ་སྟོང་པ་སྟོང་པ་འགྲོ་ཅི་རེད་ཤག་ད་ང་ཚོ་དེ་ནས་ཐོན་འགྲོ་ཡིན་པ། ཨ་ནི་བི་ཌིའོ་དེ་ཀི་ལིབ་དེ་ལེན་པ་དེ་ས་ཆ་དེ་ཁྱིམ་ཕ་འོ་རེ་ཤི་ད་ཡ་ད་དྲན་གསོ་འགྲོ་ཅི་ལ། ཨ་ནི་ང་ཁ་ལོ་རེད་ད་ད་ལྟ་བར་དུ་ཚང་མ་ཚུར་ཐུག་རྒྱུ་ཚང་མ་ལ་ཨ་ནི་སྒོ་ནས་ཐུག་ཡ་གི་རེ་བ་ཡོད་ལབ་ཞུ་ཡ་ལ། ཨ་ནི་ད་རིང་བརྙན་ཐུང་དེ་ད་རིང་ད་ག་རང་ལ་མཚམས་བཞག་ཚང་མ་ལ་ཐུགས་རྗེ་གནང་། རྗེས་མ་བརྙན་ཐུང་ལ་མཇལ་ཡོང་། རྒྱབ་སྐྱོར་བྱེད་པ་ཐུགས་རྗེ་གནང་ཞུ་ཡ་ཚང་མ་ལ།